Reading is fun. Why did the flowers love the little children? Why did the birds love the children? Name five flowers growing in the magic garden. What sounds could the children hear in the garden? Talk time. Roses. I like roses. Most roses are red. Some are white, some are yellow. Are there blue roses? I have not seen any blue roses. Which one is your favorite flower? Learn its name in English. Say aloud. Little, people, purple, happily, sleepily, proudly, slippery, thirsty, pretty. Team time. Activity. Make a flower scrapbook. Collect five flowers. Put each flower carefully between the pages of an old book. Place some heavy books on top of the old book. Leave it for some days. Stick the pressed flowers carefully in your scrapbook. Write the name of each flower. World building. Name two words in each petal which you see in a garden. Insects, trees, flowers, tools, birds. ད་འདི་ཁ་སང་གི་སྒྲུང་མེ་ཇིག་གྷར་ཌེན་དང་འབྲེལ་བ་ཡོད་ཀྱི་ར། ཨང་འདི་བྱས་ཨ་ནི་འདི་གི་དང་འབྲེལ་བ་ཡོད་ཀྱི་དྲི་བ་དྲིས་ལན་འདི། Reading is fun ལབ་ར། ད་རྒན་ལགས་ཁྱེད་ཚོ་འདི་ཀློག་ཡ་འདི་རིང་པོ་རུ་ཞིག་འདུག་འདི་ཅིག་བསྐྱར་དུ་བསྐྱར་དུ་ཀློག་ཐུབ་པ་ཡིན་ན་སྒྲ་གདངས་འདི་ཡར་འགྲོ་ར། ཨ་ནི་གོ་བ་དེ་ཡར་འགྲོ་ཡ་བྱེད། ཐེངས་མ་གཅིག་ཀློག་ནས་མ་བཞག་ན་ར་ཐེངས་མ་གཉིས་གསུམ་ཙམ་བྱེད་དོ། དེ་ནས་ང་ཚོ་འདི་Reading is fun ནང་ལོགས་ལ་དྲི་བ་དང་པོ་དེ་ར་ད་ཀློག་ཡ་དེ་སྤྲོ་བོ་ཡོད་རེད་ལབ་ར། Why did the flowers love the little children? ཨ་ནི་མེ་ཏོག་དེ་ཚོ་ག་ཅི་ནི་སྤུ་གུ་དེ་ཚོ་ཆུང་ཆུང་དེ་ཚོ་དགའ་བོ་རེད་ར། ལབ་ན་ལན་རྒྱག་དེ་ག་འདྲ་ཡོད་རེད། The flowers loved ར། did དེ་past tense དེ་ཕར་བསུབ། དེ་ལ་past tense ཡིན་འགྲོ་ར། The flowers loved the little children because ཨ་ནི་ག་ཅི་རེད་ཁོང་ཚོ་ལ། because དེ་ནང་ལ་ཅི་ཡོད་སོང་ར། ར། Little ones them watering. ག་ཅི་ལབ་ན་because they bring their watering cans and water their ར། thirsty roots. My ཚབ་ལ་their ཆགས་འགྲོ་ར། ཁོང་ཚོ་གི་ལབ་མེ་ཏོག་དེ་ཚོ་གི། དེ་ནས་why did the birds love the children ར། བྱིའུ་དེ་ཚོ་ག་ཅི་ནི་ཨ་ནི་འདི་ལ་དགའ་བོ་རེད་ར། ཆུང་ཆུང་སྤུ་གུ་དེ་ཚོ་ལ། ཡང་གཅིག་པ་གཅིག་the birds loved the children because ཡང་བྱིའུ་གཅིག་སྐད་ཆ་བཤད་དགོས་བྱ་བ་འདི་ནང་བཞིན་འདྲི་ཤ་འདྲི་ར། བྱིའུ་འདི་ག་ལ་རེད། We love little children and they are kind because the children are kind to the birds and bring them bread ར། Bring them bread. Them དེ་birds ལ་གོ་འགྲོ་ར། དེ་ནས་name five flowers growing in the magic garden. Magic garden ནང་ལ་སྐྱེས་པའི་གི་མེ་ཏོག་ལྔ་ཡི་མིང་བྲིས་ཤོག་ང་ཚོ་ཁ་སང་འདི་ན་ཡོད་ཀྱི་roses, pansies ར། Pansies, poppies ར། Poppies རེད་ཅི་ཡ། ང་རང་དྲན་པ་ཅི་ཞིག་དེ་ན་ར། Poppies དང་pansies དང་marigold and roses, sunflower ཁོང་ཚང་མ་མེ་ཏོག་མིང་བྱས་ར། What sounds could the children hear in the garden? ཨ་ནི་སྤུ་གུ་ཚོ་གི་གྷར་ཌེན་ནང་ལ་ལྡུམ་ར་ནང་ལ་སྐད་ག་འདྲ་རོ་གོ་རེད། ཨ་ནི་བྱིའུ་དང་ཨ་ནི་ཚང་མ་ལ་ཆུ་ར། The children could hear sounds of birds. ཨ་ནི་གཞན་པ་ག་རེ་རེད། Birds in the garden འགྲོ་ཆུ་ར། གྷར་ཌེན་ནང་ལ་ལས། དེ་ནས་talk time སྐད་བཤད་ཤོག Roses ལབ་ན་སྙན་ངག་ཆུང་ཆུང་ཞིག་འདུག་ཨ། I like roses. ང་roses ལ་དགའ་བོ་ཡོད། རྒྱ་སེ་མེ་ཏོག་ལ་དགའ་བོ་ཡོད། Most roses are red. ར། རྒྱ་སེ་མེ་ཏོག་མང་ཆེ་བ་ལས་ཆུ་ར། Most མང་ཆེ་བ་དམར་པོ་རེད། Some are white. ཁ་ཤས་དཀར་པོ་རེད། Some are yellow. ཁ་ཤས་ སེར་པོ་རེད། Are they blue roses? ཨ་ནི་ག་རེ། ཨ་ནི་Are they blue roses ལབ་ན་དེ་ལ་ཨ་ནི་དེ་ལ་ལབ་ད་ག་ད་སྤྱིར་བཏང་གི་ས་ཆ་ཅིག་ལ་སྐད་མ་གོ་བྱས། ཨ་ནི་འདི་ཡོད་རེད་པས་ལབ་སྤྱིར་བཏང་གི་ར། རྒྱ་སེ་མེ་ཏོག་ཅིག་སྔོན་པོ་ཡོད་རེད་པས་ལབ་དྲི་བ་བཀོད་དེ་རེད་པ། I have not seen any blue roses. ངས་ཨ་ནི་གང་ཡང་ད་ལྟ་བར་མཐོང་མ་མྱོང་། ག་རེ། Blue roses ར། རྒྱ་སེ་མེ་ཏོག་ལྗང་གུ་སྔོན་པོ་མཐོང་མྱོང་མེད། Which one is your favorite flower? མེ་ཏོག་ག་གི་ཁྱེད་རང་གི་དགའ་ཤོས་ཡིན། མེ་ཏོག་དགའ་ཤོས་ཡིན། Learn its name in English. ཨ་ནི་འདི་གི་མིང་འདི། Its name ར། མིང་འདི་དབྱིན་ཇི་ནང་ལ་སྦྱང་ཤོག་ཨ་ལར། དེ་ནས་say aloud སྐད་ཆེན་པོ་བྱས་ནས་ཀློག་ཤོག Little, people, purple. ཚང་མ་ལ་ལག་འདྲ་ལི་དོ། འདྲ་འདྲ་བོ་ཐ་ཐ་ལ་ར། Happily, sleepily, proudly. ལ་LY འདྲ་ལི་དོ། དེ་ནས་slippery, thirsty, pretty. དེ་ལ་ཡང་EE གི་སྒྲ་ལ་ཡ་ཆེ་ར། དེ་so little ལབ་ན་ཆུང་ཆུང་། People ལབ་ན་མི་མང་པོ་ལ་གོ་ཆོག་ར། Purple ལབ་ན་ཚོན་ཁྲ་ཏིས་དེ་གི་མདོག་འགྲོ་ཆུ་དོ། དེ་འདྲའི་འགྲོ་ཆེ། འདི་ཏིས་དཀར་པོ་ཡོད་མཁན་དེ་ཚོ་ལ་purple ཆགས་འགྲོ་ར། Happily ལབ་ན་སྐྱིད་པོའི་ངང་ནས་ལབ་ཆུ་ར། Happy ལབ་ན་སྐྱིད་པོ་ར། Happily ལབ་ན་སྐྱིད་པོའི་ངང་ནས། Sleepily ལབ་ན་གཉིད་ཁུག་བསྡད་རྒྱུ་འགྲོ་ཆུ་ར། གཉིད་བྲོ་བསྡད་རྒྱུ་འགྲོ་ལ་གོ་ར། དེ་འདྲའི་འགྲོ་ཆུ། ད་ཁོ་བྱ་ཚིག་གི་རྒྱན་ཚིག་ཆགས་འགྲོ་དེ་ཚང་མ་ར། Proudly ལབ་ན་སྤོབས་པའི་ངང་ནས། ནས་slippery ལབ་ན་འདྲེད་བརྡར་ཤོར་ཆོག་ཆོག་ཡོད་ར་ང་ཚོ། ཆུ་ཁ་ས་ཞལ་ལག་ཚོ་རློན་པ་ཡིན་པ་ན་ང་ཚོ་རྐང་པ་འདྲེད་བརྡར་ཤོར་འགྲོ་ད་དེ་འདྲའི་འགྲོ་ཆུ། Thirsty ལབ་ན་ཁ་སྐོམ་བསྡད་པ། Pretty ལབ་ན་སྙིང་རྗེ་མོ་ཞིག་ར། འདི་ད་རྒྱན་ཚིག་ཆགས་དེ་ར། Team time ལ་group བྱས་ནས་བཟོས་ཤོག་ཨ་ར་ཚོགས་པ་ཞིག Activity བྱེད་སྒོ་བྱེད་སྒོ་ད་ལྟ་བྱེད་སྒོ་ག་རེ་འདུག Make a flower scrapbook ར། ཨ་ནི་བྱེད་སྒོ་ག་རེ་བྱེད་དགོས་རེད། དེབ་ནང་ལོགས་ལ་ཨ་ནི་མེ་ཏོག་བཟོས་མེ་ཏོག་བཅུག་གི་འགྲོ་ད། དེ་འདྲའི་གི་དེབ་ཅིག་བཟོས་ཤོག་ལར། ད་འདི་དེབ་ལ་ནི་དམིགས་བསལ་གྱི་མེ་ཏོག་ཁོ་རང་དེབ་འགྲོ་དགོས་ཡ་མང་པོ་ཁེག་བཅུག་དགོས་མ་རེད་པ། ག་བྱེད་དགོས་རེད། Collect five flowers དང་པོ་དེ་ལ་collect ལབ་ན་བསྡུ་རུབ་བྱེད་པ། ག་རེ་སྒྲུབ་དགོས་རེད། མེ་ཏོག་ལྔ་སྒྲུབ་ཤོག་ཨ། དེ་ནས་གཉིས་པ་དེ་ལ་put each flower carefully between the pages of an old book. Put ལབ་ན་བཅུག་པ་རེད་པ། Each flower ལབ་ན་མེ་ཏོག་རེ་རེ། མེ་ཏོག་རེ་རེ་གང་ལ་བཅུག་རེད། གཟབ་གཟབ་བྱས་ནས་ཨ་ནི་དེབ་རྙིང་པ་ཞིག་གི་ཤོག་གྲངས་བར་ལ་ར། An old book ལ་སོགས་དེབ་རྙིང་པ་དེ་འདྲའི་གི་བར་ལ། Between ལབ་ན་བར་ལ་ར། དེ་ནས་བར་ལ་བཅུག་ཤོག་ཟེར་བྱས་ནས་ར། དེ་ནས་place བཞག་ཤོག Some heavy books on top of the old book. དེ་ནས་ག་རེ་དེབ་ལྗིད་ཁོག་ཚ་བོ་ཁ་ཤས་ཅིག་བཞག་ཤོག་ག་ག་རེ་སྒང་ལ་ད་ལྟ་དེབ་རྙིང་པ་ཅིག་ཡོད་ར། དེ་ད་དེ་བར་ལ་མེ་ཏོག་བཅུག་བཞག་ཆོག་ཆོག་ར། དེའི་ཐོག་སྒང་ལ། Leave it for some days. དེ་ནས་ཉི་མ་ཁ་ཤས་ཤིག་བཞག་ཤོག་ར། དེ་ནེམ་བྱས། ད་བར་ལ་བཞག་ཡ་ར། འདི་སྒང་ནེམ་བཞག་ཤོག Stick the pressed flowers carefully in your scrapbook. ད་ག་ཅོག་རེ་མེ་ཏོག་སྐམ་ཚར་བ། དེ་ནས་གཞི་ནས་ཁྱེད་རང་གི་scrapbook ལབ་ན་སྤྱིར་བཏང་scrapbook ལབ་ན་སོ་སོའི་དེབ་ནང་ལོགས་ལ་ཅིག་མེ་པར་འགྲོ་སྦྱར་བྱས། དེ་ལ་མིང་འགྲོ་བྲིས། ཨ་ནི་སོ་སོའི་བསམ་ཚུལ་འགྲོ་བྲིས། དེ་འདྲ་བྱེད་ཡ་དེ་ལ་scrapbook འགྲོ་ལབ་ཡོད་དོ། དེ་འདྲའི་ཞིག་ནང་ལ་སྦྱར་ཤོག་ཨ་ར། Stick the pressed flower. Press ལབ་ན་ནེམ་ཚར་བའི་གི་ལ་དེ་ལ་བྱ་ཚིག་དེ་ར། ནེམ་ཚར་བའི་མེ་ཏོག་དེ་ཚོ་སྦྱར་ཤོག་ཨ་ར། གཟབ་གཟབ་བྱས་ནས་ཁྱེད་རང་གི་scrapbook ནང། Write the name of each flower. ཨ་ནི་ག་ཅོག་རེ་མིང་བྲིས་ཤོག་ཨ། མེ་ཏོག་རེ་རེ་གི་མིང་ར། Word building ནང་ལ་ཨ་ནི་ཚིག་ད་ཚིག་གསར་སྦྱང་ཡ་ར། Name two words in each petal which you see in a garden. ཨ་ནི་ཚིག་གཉིས་རེ་བྲིས་ཤོག་ཚིག་གཉིས་བྲིས་ཤོག་ཟེར་བ། ག་རེ་སྒང་ལ། ཨ་ནི་ལོ་མ་རེ་རེ་སྒང་ལ་ར། Petal ལབ་ན་དེ་འདྲའི་ད་འདི་མེ་ཏོག་གི་བཟོ་ལྟ་རེད་དོ། མེ་ཏོག་གི་ད་ལྟ་འདི་དེ་འདྲའི་ཅིག་ལི་ག་ང་ཚོ་ལོ་མ་རང་དུ་མ་ར། དེ་ལ་དུམ་བུ་རེ་རེ་འདི་སྒང་ལ་དེ་ལ་petal ལབ་ར། མེ་ཏོག་གི་ནང་ལོགས་ཅིག་ཅིག་བཀོད་ཡ་དོ། དེ་ལ་petal ལབ་ར། དེ་འདྲའི་རེ་རེ་སྒང་ལ་ཚིག་གཉིས་གཉིས་བྲིས་ཤོག་ཨ། ག་རེ་བྲིས་ཡོད་རེད། Which you see in the garden. མེ་ཏོག་ག་ས་ལྡུམ་ར་ནང་ལ་མཐོང་རྒྱུ་ཡོད་གི་ཚིག་གཉིས་རེ་བྲིས་ཤོག་དཔེར་ན་insects ར། འབུ་སྲིན་ག་རེ་ག་རེ་མཐོང་ཡ་རེད་ང་ཚོ། Butterflies ར། ཨ་ནི་ག་རེ་ཡོད་རེད། ཨ་ནི་འབུ་སྲིན་གཞན་པ་ག་རེ་ཡོད་རེད། ང་ཚོ་ལ་dragon flower, sorry, dragonflies ར། Dragonflies དང་butterflies དང་དེ་ནས་ants ར། འབུ་གྲོག་མ་དེ་ཚང་མ་མཐོང་ཡ་ར། ད་trees ནང་ལ་ཁྱེད་རང་ག་རེ་མཐོང་ན་འགྲིག་ང་རང་ནམ་རྒྱུན་མཐོང་ཡ་གི་tree ན་འགྲིག་ར། Coconut trees ཡང་ན་ཨ་ནི་mango trees, banana tree ག་རེ་ལབ་ན་ཅིག་ཤིང་རྒྱུ་tree ན་འགྲིག་ར། Flowers ནང་ལ་ཡང་ཅིག་བྱས་ན་འདི་སྡོང་འདི་ནང་ལ་ད་ཁོང་ཚོ་གི་སེའུ་མཐོང་མི་འདུག་འདི་བྱས། དེ་ནས་flowers མེ་ཏོག་ནང་ལ་ང་ཚོ་མང་པོ་སྦྱངས་ར། Sunflower, poppies, roses ཚང་མ། Tools ནང་ལག་ཆ་ག་རེ་ག་རེ་སྦྱངས་ཡོད་རེད། ལག་ཆ་ར། ད་མེ་ཏོག་ལྡུམ་ར་དེ་བདག་པོ་ཡས་ལ་ང་ཚོ་གི་འདི་དགོས་ར། Tools ག་རེ་དགོས་ལབ་ན་ཨ་ནི་water can ར། Water can བྱས་ཨ་ནི་གཞན་པ་གཅིག་ག་རེ་ཡོད་རེད་ང་ཚོ་ལ། ཚིག་འདི་ནང་ལ་མི་འདུག་བསམ་སོང་ར། Tools གཞན་པ་ག་རེ་ཡོད་རེད་ང་ཚོ་ལ། ད་ངས་ཚིག་འདི་ཤེས་མ་སོང་ད། ས་བྲུ་ཡ་དེ་འདྲ་ཡོད་ར། རྒན་ལགས་ཚོ་གཅིག་གཟིགས་དང་ར། དེ་ནས་birds བྱ་ག་ས་བྱིའུ་རིགས་ག་རེ་ག་རེ་ཡོད་ལབ་ན། ཨ་ནི་མིང་parrots དང་ཨ་ནི་pigeons དེ་འདྲ་ག་རེ་བྱས་ན་འགྲིག་གི་ར།